ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་འདྲ་འགྲོ་ཡིན་ལབ་ན། ད་ལྟ་ང་ལ་ག་རེ་ཟེར་ཡང་རོགས་པ་གིས་འདི་ལབ་སོང་ཨ། ག་ལེ་ར། བུ་མོ་གཅིག་གིས་བུ་ཡ་རབས་ཁྱོད་རང་ག་ལ་རྦད་ཁོ་ཌེ་ཌི་ཀེ་ཤན་བརྙན་ཐུང་བཟོས་ཤིག་ཁོས་ངེས་པར་དུ་ལྟ་ལབ་སོང་ཨ། འདི་ལ་ད་ང་ལྟ་དུས་ཙམ་པ་རྗེས་ལ་འདི་རེད་ཤག་འཕྲིན་ལས་རེད་ཤག་འཕྲིན་ལས་ཡུ་ནི་ཝར་སི་གིས་འདི་བཟོས་ཤག་ར། བུ་ཡ་རབས། Contestant number 4, Tibetan Vlogger Bigg Boss གི Tibetan Bigg Boss གི contestant number 4 དེ་ཤག་ད་འདི་ནང་སྐད་ཆ་ག་རེ་ལབ་ཡོད་མེད་དེ་ངས་ཤེས་ཀྱི་མེད་རོ། ཁ་ཅིག་ན་བརྙན་ཐུང་གཅིག་ཌེ་ཌི་ཀེ་ཊི་བྱས་ནས་ངས་རང་ག་ལ་སྐད་ཆ་བཤད་ན། ང་རང་རང་ག་ལ་སྐད་ཆ་བཤད་ན་ད་འདི་ཡང་ཏོག་ཙམ་ཁ་ར་སྙིང་ཚ་བེར་བྱེད་ཆོག་འོ་འདི་གི་གནས་སྟངས་རོ་ཆགས་ཀྱི་རེད། ད་ཡུ་ཊུབ་པར་ཅིག་ཡིན་པའི་ཆ་ནས་རོ། ཨ་ནི་ད་ངེད་ཀྱི་ཡ་ལན་ཞོག་དངོས་གནས་བྱས་ཡིན་རོ། མོ་གིས་ཁ་སང་ང་ལ་སྡུག་ཅག་ལབ་ན། ཁ་ཐུག་སྡུག་ཅག་ལན་དང་མུ་པེ་བར་ན། འདི་ལས་ཞོག་མུ་པེ་བར་ལས་ཞོག་འོ་འདི། ཨ་ནི་ལྟ་འོ་རོ། ད་འཕྲིན་ལས་ཀྱིས་ང་ལ་ག་རེ་ཡ་ལན་ག་འདྲ་འགྲོ་བྱེད་ཤི་རོ། བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་ང་འདི་ལ་བེག་སླེབས་པའི་རྒྱུ་མཚན་འདི་ག་ དང་པོ་འདི་ལ་འོ་དེ་ད་ག་རེ་ཟ། ཁྱེད་རང་ཚང་མ་ད་ལྟ་འཕྲིན་ལས་ཡུ་ནི་ཝར་སི་ལ་ཚོགས་ཞུགས་ངེས་པར་དུ་གནང་རོགས་བྱེད་རོགས། མོ་རང་འགྲོ་ན་ད་ལྟ་བོད་པ་ཡུ་ཊུབ་པར་གསར་པ་རེད་ཤག་རོགས། ཨ་ནི་སུ་གསར་པ་ཐོན་ལ་ན་རྒྱབ་སྐྱོར་གནང་རོགས་བྱེད། 1000་ལ་མགྱོགས་པོ་སྐྱེལ་རོགས་བྱེད་རོགས། ང་འགྲོ་ཡིན་ནས་ད་ཁ་ལོ་མི་སུ་འདྲ་ཅིག་ད་བོད་པ་ཡུ་ཊུབ་པར་གསར་པ་སུ་མཐོང་ན་ཡོད། མགྱོགས་པོ་མགྱོགས་པོ་1000་ལ་སྐྱེལ་མཁན་གྲུབ་འདུག་ཡ། 1000་ལ་སྐྱེལ་རོགས། ཨ་ནི་འདི་ནས་སུ་སུ་འདི་བརྙན་ཐུང་ག་འདྲ་བཟོ་དགོས་མིན་ལྟ་གི་རོགས་མ་རེད། འོ་འདི་གི་1000་ལ་སྐུ་མཁྱེན་ཁྱེད་རང་ཚོ་མགྱོགས་པོ་སྐྱེལ་རོགས་བྱེད། ད་ང་ལ་ཡག་ལབ་ཀྱི་ཡོད་ནའི་འདྲ་སྡུག་ག་ལབ་ཀྱི་ཡོད་ནའི་འདྲ་རོ། ང་ད་ལྟ་ག་རེ་སྐུ་མཁྱེན་ཧ་གོ་མ་རེད། ད་སས་པེན་སི་ག་རེ་རེད་རོ། ག་རེ་ལབ་ན། དེ་རིང་we're doing top 5, Bigg Boss top 5 ག་ཅི་contestant number 4, we can. མོ་འདིར་ད་མོ་གི་ད་ལྟ་བར་དུ་ད་བིག་བོས་གི་ད་རྗེས་མ་མོ་བིག་བོས་འདི་བྱེད་ཀྱི་ཡིན་ལབ་སྦྱིན་བདག་རོ། བིག་བོས་བོད་པ་བིག་བོས་གི་སྦྱིན་བདག་དེ་ན་ད་ཀོན་ཊེ་སི་ཊེན་ཊི་མོ་གི་བདམས་དེར་ད་ལྟ་བར་དུ་མང་པོ་ཞིག་བདམས་ཡོད་རེད་ཡ། ད་འདི་ནང་ལོགས་ལ་ད་ཀོན་ཊེ་སི་ཊེན་ཊི་ནམ་བར་4་ཕལ་ཆེར་ང་ཡིན་ས། Gonna reveal contestant number 4 today. So contestant number 4འདི་དེ་རིང་སི་པེ་ཤ་ལི་ངས་ཁ་ཅིག་ནས་ཁོ་ལ་འདི་རི་ཝིལ་བྱེད་ཡོད་ལབ་ན། དེ་རིང་ག་རེ། ཨག་ཤེ་ཀུ་མར་ག་ཅིག་མུ་བི་ཧའུ་སི་ཕུལ་ཐོན་ཡོད་རེད། ཨ་ནི་མི་ཚང་མ་ལྟ་ཡོད་ན་ཨ་ནི་ག་ས་ཧའུ་སི་ཕུལ་ལྟ་ག་རྒྱུ། ཨག་ཤེ་ག་ཅིག་མུ་བི་རེད། And just like that ང་ཚོ་ག་ཅིག་ཡུ་ཊུབ་ལ་ད་ནི་ཁ་སང་ངས་ཤ་རུག་ཁཱན་སལ་མཱན་ཁཱན་དེ་རིང་ངེད་ཀྱི་ཨག་ཤེ་ཀུ་མར་ཡིན་པ་དང་འདྲ་བོ་རེད་ད་ཁོ། He is our Tibetan Akshay Kumar YouTuber, okay? You know why? Because he is, Akshay Kumar is such a hard working, right? ཨག་ཤེ་ཀུ་མར་ལས་ཀ་ཨིན་དི་ཧུར་པོ་རེད། ཨིན་དི་ཧུར་པོ་རེད། ཁོ་ད་ག་རེ་མུ་བི་ག་རེ་མ་ཅིག་འཁྲབ་ཀྱི་རེད། Funny movie, action movie, romantic movie, ཨ་ནི་ག་རེ་ཡོད་རེད། མི་ནིང་ཕུལ་ཡང་མི་ནིང་ཕུལ་མུ་བི་འདི་འདྲ་འཁྲབ་ཀྱི་རེད། And པུ་ལིས་བྱེད་ཀྱི་རེད། ཨར་མི་བྱེད་ཀྱི་རེད། ད་ཁོ་ཡ་ད་རྐུ་མ་བྱེད་ཀྱི་རེད། ག་རེ་མ་འཇུ་བྱེད་ཀྱི་རེད་ད་ཡ། Just like that, our བུ་ཡ་རབས is multi-talented, multi-talent. WW འཕྲིན་ལས་འཕྲིན་ལས་ཡུ་ནི་ཝར་སི་ལ་W ལས་ནི་དངོས་གནས་གོ་ར། Thank you so much. ང་ཏོ་སྒུག་བསྡད་པ། ཨག་ཤེ་ཀུ་མར་ནི་དགའ་བོ་ཡོད་ར། མོ་རང་ཧ་གོ་ཤག་ར། ཨ་ནི་ཁ་སང་ངས་ཐད་གཏོང་ལྟ་ཡིན་ས་ར། མོ་གི་ར། ངེད་ཀྱི་ཧའུ་སི་ཕུལ་5་ལ་ནི་ར། མོ་ར་ཐད་གཏོང་ལྟ་བྱས་ཕལ་ཆེར་ཧ་གོ་ཡིན་ས་ར་ཡ། ཨ་ནི་གཅིག་མོ་ལབ་རྒྱུ་ད་ག་རང་རེད་ད། ང་དེ་ཨག་ཤེ་ཀུ་མར་འདྲ་བོ་བྱེད་ཀྱི་ཡོད། ཁ་ཅིག་ནམ་ཨག་ཤེ་ཀུ་མར་གྱིས་ག་རེ། མུ་བི་ག་ཚོད་སྟོན་དགོས་རེད་ད་རོ། མི་གཞན་པ་འགྲོ་ན་ལོ་གཉིས་ལ་གཅིག་འགྲོ་སྟོན་ཡང་བརླག་འགྲོ་འདུག་ཨག་ཤེ་ཀུ་མར་འགྲོ་ན་ཁྱད་པར་མི་འདུག་ལས་ཆོག་ཕ་ལོབ་བྱས་ནས་ཆ་ཧིཊ་བྱས་ནས་ཆ་རོ། ཉི་མ་རྟག་པར་སླེབས་ཀྱི་ལས་ཆོག་འོན་ཏེ་ངས་ཀྱི་མེན་ཊ་ལི་ཊི་འོན་ཏེ་ད་ཨག་ཤེ་ཀུ་མར་གཅིག་པར་མོ་ཏག་ཏག་ལབ་སོང་དངོས་གནས་ཁོ་རང་། ནི་ཐེང་ཀིའུ་ཡ། ཨག་ཤེ་ཀུ་མར་ལབ་ནས་ང་སེམས་པ་དགའ་ས་ག་ཅིག་ང་ཁོ་ཅིག་བེཌ་ཕེན་ཡིན་པ། བིག་ཕེན་ཡིན་པ། ཨེས་པེ་ཤ་ལི་ཁོ་ག་ཅིག་ཀོ་མེ་ཌི་ཇོན་ར་དེ་ཡོ། ཁོ་རང་གིས་རང་ཁ་སང་ངའི་ལའིབ་ལ་མཐོང་སོང་། ཁོ་ཡིས་ལབ་ཀྱི་འདུག་ང་ད་བཱས་བཏང་རྒྱུ་ཡོད། ཊྲག་བཏང་རྒྱུ་ཡོད་ལབ་ཀྱི་འདུག་ཨ་ལུ་བཙོང་རྒྱུ་ཡོད་ལབ་ཀྱི་འདུག་སི་དེ་ངས་རྫུན་མ་ལབ་འདུག་མོ་ངས་ཧར་གྱིས་འདུག་མོ་བེད་ཁོ་ར་འདི་ལབ་ཡིན་ཟེར་ཁ་ལས། སི་རི་ཡས་ལི་ལབ་ཡིན་ཟེར་ཡ། ཡང་ངེད་ཀྱིས་མཚམས་མཚམས་ཐད་གཏོང་ལ་ངས་ཁ་མང་འགྲོ་རྒྱན་གྱི་རེད་ཡ། འོན་ཏེ་མོ་གིས་སྙིང་རྗེ་ད་བེད་སི་རི་ཡས་ལི་ལབ་ཟེར་ཡ། ཁྱད་པར་མི་འདུག་ར། ནས་ང་ཊྲག་དང་འདི་འདྲ་ད་བཏང་གི་མེད་ད་ཡ། ངས་ཁ་ལབ་རེད་རྗེས་མ་ང་ཊྲག་པའི་བཏང་གི་ཆགས་སྲིད་པར་ལབ་ཡོ། ག་རེ་ཡིན་ན་བྱེད་ཀྱི་ཡིན་ལབ་ཡོ། ལས་ཀ་ལས་ལས་ཀ་ལབ་ཡོ། འོན་ཏེ་ལ་ར་ནི་མོ་ཊྲག་བཏང་གི། རིན་བཙོང་གི་ཡོད་ལབ་ཀྱི་འདུག་ཡུ་ཊུབ་པར་ཡིན་ལབ་ཀྱི་འདུག་ད་ག་རེ་ག་རེ་ག་རེ་ཁོ་ཡི་མང་པོ་ཞིག་ལབ་སོང་། འདི་པུ་ར་བྱེད་ཚུགས་ཡོད་ལབ། ཁོ་མལ་ཊི་ཊེ་ལེན་ཊི། ངས་ཐད་གཏོང་ན་ག་ལས་རོགས་ཟེར། ང་ཅི་མ་ཤེས་དུས་སུ་མོ་ངེད་ཀྱི་སྡེ་ཚན་གཅིག་གི་ལས་ཞོག་གི་བུ་ཡ་རབས་ལབ་ན་འདིར་ལས་ཞོག་ཡུ་ཊུབ་པར་ལས་ཞོག་སྡེ་ཚན་གཅིག་གི་ལས་ཞོག་བུ་ཡ་རབས་ལབ་ན་སབ་ཇི་བཙོང་མཁན་ལས་ཞོག་སྡེ་ཚན་གཞན་པ་འདི་མ་རེད་མ་རེད། བུ་ཡ་རབས་ལབ་ན་དགེ་རྒན་ལས་ཞོག་སྡེ་ཚན་གཞན་པ་ཅིག་ལས་ཞོག་བུ་ཡ་རབས་ལབ་ན་འདིར་ལས་ཞོག་ཨེམ་ཆིར་ལས་ཞོག་བུ་གཞན་པ་ཅིག་ལས་མ་རེད་མ་རེད། བུ་ཡ་རབས་ལབ་ན་ནིའུ་སི་རི་པོར་ཊར་ལས་ཞོག་བུ་ཡ་རབས་ལབ་ན་འཁྲབ་སྟོན་པ་ཅིག་རེད་ལས་ཞོག་བུ་ཡ་རབས་ལབ་ན་ཆོབ་ལངས་མཁན་ཅིག་ལས་ཞོག་བུ་ཡ་རབས་ལབ་ན་ད་ག་བ་ག་ས་ཆོས་པ་ཅིག་རེད། ག་རེ་ནི་རེད་ལས་ཞོག་འོ་འདི་ཉིད་ལས་ར་མོ་གི་ཏག་ཏག་ལས། ལེན་ཊེཌ་ཡིན་ལབ་སོང་། ཁོ་རང་འདི་ནི་ཨག་ཤེ་ཀུ་མར་ག་ཅིག་བིག་བིག་ཕེན་ཡིན་ལབ་སོང་། ཨ་ནི་ཁོ་བིག་ཕེན་ཡིན་ཙང་ཨ་ནི་he would, I think he will be very happy that we, I think that he is our Akshay Kumar of YouTube. ག་ཅི་ལབ་ན། ཁོ་ཨེ་འདྲ་ལས་ཀ་ཧུར་པོ་འདུག་ར། ཁོ་རང་གིས་རང་ལབ་སོང་། ཁོ་རང་གིས་ལབ་སོང་། And he is so funny. Akshay Kumar is funny and བུ་ཡ་རབས is actually really funny. ང་བུ་ཡ་རབས་གི་ཅིག་ལའིབ་ནས་མང་པོ་ལྟ་མ་མྱོང་ད། But Thank you. ད་ཅི་ངས་ཅིག་ལྟ་ Thank you so much. He was hilarious. ཁོ་གིས་ཇོག་ལངས་འདུག་ཇོག་ལངས་བྱེད་འདུག་ར། Thank you so much. ཨ་ནི་ཁོ་རང་གིས་རང་ལབ་ཀྱི་འདུག་ང་གཅིག་ན་གཅིག་བྱེད་དུ་ཡོད་རེད། ང་ཙུག་ཕྱིན་ཆད་བསྡད་ཀྱི་མེད་ལབ་འདུག་ར། ཙུག་ཕྱིན་ནས་མ་བསྡད་དུ་ལས་ཀ་བྱེད་དགོས་རེད། ག་རེ་མོ་ག་རེ་བྱེད་ན་ལས་ཀ་བྱེད་དགོས་རེད། ཙུག་བསྡད་ནས་མ་བསྡད་ལབ་འདུག་ག་རེ་ཡིན་ན་གཅིག་བྱེད་དུ་ཡོད་ལབ་སོང་ད་ཡ་ཁོ། འདི་བྱེད་ནས་ངས་དཔེ་ཡག་པོ་མཐོང་སོང་། Thank you so much. ཁོ་multi talented འདུག He is འདིར་ད། Go getter ལབ་ཡ་ཤ། ད་ཁོ་རང་ལུང་པ་ག་བ་བཏང་ན་དཔེ་ནི་ལྟོ་གོས་རག་མཁན་མི་དེ་རེད་ཤག་འོ་ཡ། རེད་ད། ཁོ་རང་ཕྱི་ལོགས་འགྲོ་གཅིག་ན་གཅིག་ལས་ཀ་འདྲ་བོ་གཅིག་འཚོལ་ག་རེ་ཡིན་ན་གཅིག་བྱེད་ནས་ནི་ཁོ་རང་སར་ཝའིབ་བྱེད་ཚུགས་ས་རེད། ཁོ་ལ་ཇང་གལ་ལ་ཅོག་པོ་གློད་ན་དཔེ་ནི་ཁོ་གིས་སར་ཝའིབ་བྱེད་ནས་ཐོན་གྱི་རེད། ཨོ་དེ་མོ་ཚ་བོ་ལ། Thank you so much འཕྲིན་ལས་ལགས་ལ། འདི་སྐད་ཆ་ནང་མང་ཤོས་འདི་འགྲོ་ས་ཇང་གལ་ལ་གཅིག་པུ་བཞག་ནས་སར་ཝའིབ་བྱེད་ཀྱི་ལས་བཟོ་འོན་ཏེ་སྐད་ཆ་བདེན་པར་དང་དངོས་གནས་ཁོ་རང་ཡ། ཨ་ནི་ཁ་ཤས་དང་ཇང་གལ་ནང་འདམ་བག་འགྲོ་དོ། ཨ་ནི་ཅ་སིང་ལ་ལས་འགྲོ་དོ། པེ་པར་སྦྱར་སོ་ལས་སྐད་རྒྱག་ཨའུ་ཆུ་ལས་བཟོ། ང་ཚོ་ཡང་ཇང་གལ་ནང་གཅིག་པུ་ལྷག་ན་ཡང་ཨ་ནི་པེ་པར་དེ་ཡར་བཀྱག་རོགས། འདི་ཡིན་ལ་ཡིན། དངོས་གནས་ལེགས། Thank you so much. འདི་ཡིན་དུས་སྐབས་སུ། Oh my God. ང་ལ་མི་ཚེ་ནང་ཁ་ལོར་དོ་བསྟོད་པ་བྱེད་མཁན་ཡོད། ད་མི་གཞན་པ་འགྲོ་ལབ་ན་ཡང་མོ་ར་ཐེངས་མ་དང་པོ་རེད། Thank you so much. ཡ། ཁོ་ང་ཚོ་ག་ཅིག་ཊོབ་5་གུ་ལ་སླེབས་ན་ཨ་ནི་པར་སོ་ནེ་ལི་ཊི་པར་ཕེཀ་རེད། Perfect. He is entertaining. ཁོ་ཨེན་ཊར་ཊེན་བྱེད་ཀྱི་འདུག་སྐད་ཆ་དཔེ་མང་པོ་བཤད་ཀྱི་འདུག་ཇོག་དཔེ་ནི་ཚ་བོ་འདུག་ཨེ་འདྲ་འདྲ་བོ་ཅིག་རྩེ་རྒྱལ་དགོས་ན་རྩེ་རྒྱལ་ས་རེད། ཁོ་རང་གི་every time YouTube བཟོ་དུས་སྐབས་སུ་ཁོ་རང་ཡང་རང་ལ་སོ་རྟག་པར་different different content བཟོ་ཡ་ཊ་རའི་བྱེད་ཀྱི་ཡོད། ཨ་ནི་ དེ་དངོས་གནས་དེ་དངོས་གནས་རྟག་པར་བསམ་བློ་བཏང་གི་ཡོད། ནམ་རྒྱུན་གྱི་ཀོན་ཊེན་ཊི་མི་བཟོ་རྒྱུ་ལས་དེ་ལོགས་ཀ་ཚ་སས་པེན་སི་འདྲ་བོ་བཞག་ནས་ཁོ་ཡིས་བཟོས་འདུག་ཨ་ནི་འོ་འདི་དཔེ་ལྟད་མོ་ཆེན་པོ་མཐོང་གི་འདུག་ཨ་ནི་འདི་བྱས་ནས་བུ་ཡ་རབས་འདི་བསམ་ས་ཡ། གཞན་པ་བུ་ཡ་རབས་ཁོ་རང་མི་ཡག་པོ་ཡག་པོ་རེད་ཤག་ག་ཅི་ལབ་ན་ཁོ། Also he is a family guy and I love who is the family guy. བུ་སུ་ཡིན་ན་བ་ནི་ཆང་ས་བྱས་ཟིན་ན་སྐྱེ་དམན་ཡོད་ན་སོ་སོ་ཅིག་སྐྱེ་དམན་ཅིག་དང་ནང་མི་སྤུ་གུ་ལ་དགའ་སྐྱོ་བུ་འདི་ཚོ། I find them, I admire them. Thank you so much. Because they are one of the best men out there. Because ད་རིང་སང་བུ་ཡག་པོ་རེད་ལ། ད་བུ་ཡག་པོ་ད་ཡོད་རེད། But nobody is perfect, right? ཁ་ཤས་ཨ་ཕ་ཡག་པོ་ཡོད་རེད། ཁ་ཤས་ཧས་བེན་ཡག་པོ་ཡོད་མ་རེད། ཁ་ཤས་ཕྱི་ལོགས་ལས་ཀ་བྱེད་རེད་ཡང་ནང་ལ་སྤུ་གུ་མཉམ་དུ་ལས་ཀ་རོགས་པ་བྱེད་ཀྱི་མ་རེད། ཨེ་འདྲ་འདྲ་བོ་ད་this is problem ཡོད་རེད། But ཁ་ཤས་ཡང་སྐྱེ་དམན་ཡོད་ན་ནི་ཡང་ཕྱི་ལོགས་ལ་འགྲོ་ནི་ཅིག་བྱེད་མཁན་འདྲ་བོ་ནི་ཡོད་རེད། Then those are my worst. I hate those men who goes out to cheat on their girlfriend and wife. Please don't do that. ད་མོ་ཡི་ད་སྙིང་རྗེ་བསྟོད་པ་མང་པོ་བྱས་ཤག་རོགས། ང་ལ་ཕེ་མི་ལི་གའི་རེད་ཤག་འདི་ད་དངོས་གནས་རེད་རོགས། ཡིན་ནའི་ང་རང་འགྲོ་ཡིན་ན་ད་ཉི་མ་རྟག་པ་ཅིག་སོ་སོ་ངོས་ནས་ཡར་རྒྱས་བཏང་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད། ང་རང་བེ་སི་ཊི་རང་ཡིན་ལབ་ད་ལབ་ཐུབ་ས་མ་རེད་རོགས། ང་རང་ནང་ལོགས་ལ་སྐྱོན་ཡོད་རེད་རོགས། ཡིན་ན་ཡང་ཁ་ལོ་སོ་སོ་ངོས་ནས་རྟག་པ་ད་ཡར་རྒྱས་བཏང་ཡས་ཅིག་ཕེ་མི་ལི་གའི་ཕུལ་ལི་ཡ་ཕེ་མི་ལི་གའི་བྱེད་ཡས་ཀྱི་ཐབས་ཤེས་ཡོད། ད་ག་ལ་གང་འཚམ་ཅིག་ཆགས་ས་རེད་ད་ང་ཡ། ག་རེ་བྱས་ལབ་ན་ད་ངའི་རོགས་པ་མང་ཆེ་ཧ་གོ་རེད་ད། བུ་ཡ་རབས་སྔོན་མ་བསྟན་བསོད་ནམས་སྔོན་མ་ག་འདྲ་ཡོད་ད་ད་ལྟ་ག་འདྲ་ཡོད་མེད་ཅེས་ཡ། འོ་འདི་རེད་ད། ཚང་མ་ད་འགྱུར་བ་ཐེབས་ཀྱི་འདུག་ཆང་ས་རྒྱག་ཚར་ནས་མི་ཚེ་སྐོར་འགྱུར་བ་ཐེབས་ཀྱི་འདུག་འདི་དངོས་གནས་རེད་ད། ཡང་འདི་ང་ཨེག་སེབ་ངོས་ལེན་བྱེད་ཀྱི་ཡོད་རོ། ཨ་ནི་སྔོན་མ་འགྲོ་ཡིན་ན་ང་འཆམ་འཆམ་འགྲོ་ཡ་འགྲོ་ད་ཏིས་ཏིས་བྱེད་ཀྱི་ཡོད། ཨེ་འདྲ་འགྲོ་ཡ་དགའ་བོ་ཡོད། ད་ཕྱི་ལོགས་དུ་དཔེ་དགའ་བོ་ཡོད། ཧོན་ཐོར་དགའ་བོ་ཡོད། ནང་མི་སྐད་ཤོར་གི་ནང་སྐོར་གླིང་མེད་ཨ། ཨེ་འདྲ་འགྲོ་བྱེད་མཁན་ཅིག་ཡིན་ཨ། ད་དེང་སང་དུས་ཚོད་ལ་རྦད་ཁོ་རང་ང་རང་སྐྱེས་མ་མཉམ་དུ་རང་རེད་ད། ཉིན་མཚན་མེད་པ་ཡ། ང་རང་སྐྱིད་པོ་ཡང་འདུག་ཡ། འོ་འདི་གི། Don't torture your wife or girlfriend, 'cause if you wanted to be ཨེ་འདྲ་རང་བྱེད་སྙིང་བྲོ་ན་ཨ་ནི་ངས་འདི་རང་you should have been single. ཆང་ས་མ་བྱེད་དགོས་རེད། དེ་འདྲ་རང་བྱེད་ཡིན་ན་སིང་གལ་བསྡད་དགོས་རེད། ཨ་ནི་ག་རེ་ཡོད་མ་རེད། སུ་གཅིག་གིས་རང་ལ་ག་རེ་ལབ་ཡིན་མ་རེད། ག་རེ་བྱེད། ཆང་ས་གཅིག་བྱས་ཚར་ན་རང་ལ་རེ་སི་པོན་སི་བི་ལི་ཊི་ཡོད་རེད། སྤུ་གུ་ཡོད་རེད། སྐྱེ་དམན་ཡོད་རེད། ཁོང་ཚོ་ལ་རེ་སི་པེག་བྱེད་དགོས་རེད། ཁོང་ཚོ་ལ་རེ་སི་པོན་སི་བི་ལི་ཊི་ཡོད་ཙང་ཨ་ནི་རང་ཕྱི་ལོགས་འགྲོ་ཚ་རེ་ཚུ་རེ་བྱེད་ན་ཨ་ནི་ཡག་པོ་མཐོང་གི་འདུག་ཁྱོད་རང་སིང་གལ་ཡིན་ན་ཕྱི་ག་རེ་ཡོད་མ་རེད། Nobody's gonna say anything. I don't mind. ང་ད་ག་རེ་དགོས་ཤེས་ལབ་ཡིན་མེད་ར། But དགའ་བོ་ཅིག་གི་ཚ་ཆང་ས་སི་པེ་ཤ་ལི་ཆང་ས་བྱེད་ས་ན་ཨ་ནི་རང་ཨེ་འདྲ་མ་བྱེད་ན་དཔེ་ཡག་པོ་འདུག་ཨ་ནི་བུ་ཡ་རབས་ཀྱི་ག་རེ་ཡག་པོ་མཐོང་ས་ནི་ཐག་རིང་ཁོ་ཅིག་ལའིཕ་ལ་མི་བུ་མོ་དེ་ཚོ་ཡི་ཁྲིད་དེ་ཤི་ད། Oh, བུ་ཡ་རབས, are you married? ལབ་ཁོ་ཡི་ཧ་ལ་ས་ཡ། Yes ལབ་ས། I'm married ལབ་ས། ལམ་སང། He didn't even, like, ཁོས་སྐར་མ་སེ་ཀེན་གཅིག་པའི་སྒུག་མ་སོང་། བུ་མོ་རེད་ཤག་ང་ག་རེ་ལ། No, right away. No, ང་ཆང་ས་བྱས་ཚར་ཡིན་ལབ་ས། ཡ་མེད་དང་། Next question. འདི་ངས་དཔེ་ཡག་པོ་མཐོང་སོང་། ཁོ་ཕེ་མི་ལི་དགའ་ཡོད་འདུག་ཁོ་རང་སྐྱེ་དམན་ལ་དཔེ་མང་པོ་དགའ་ཡོད་ས་རེད། So བུ་ཡ་རབས, we are happy to see that you are Thank you, thank you. in a happy, healthy relationship with your beautiful wife. ང་རང་གི་ཝའིཕ་ད་ལྟ་མཐོང་མ་སོང་, but I heard she's pretty and she's beautiful and རང་དཔེ་ནི་good looking འདུག་ཨ་ནི་རང་དཔེ་ནི་ཨག་ཤེ་ཀུ་མར་ག་ཅི་ཀོ་ལི་ཊིས་དེ་པུ་ར་འདུག་ཨ་ནི་རང་གི་ལ་ས་ཨག་ཤེ་ཀུ་མར་ཁྱོད་རང་ག་ཅི་ཕེ་ཝ་རི་ཊི་རེད་ལ་ས། That means ཁྱོད་ཨག་ཤེ་ཀུ་མར་ལ་དཔེ་ནི་you look up to him. That's why you are multi-talented, just like Akshay Kumar. Thank you so much. Okay. བུ་ཡ་རབས་བིག་བོ་སི་ལ་སླེབས་ན་ཨ་ནི་ཁོ་ག་ཅི་ཟེར་ལབ་ན། ཁོ་ཡི་མི་པུ་ར་ཨེན་ཊར་ཊེན་བྱེད་བཞག་ཡི་རེད། ག་ཅི་ལབ་ན་ཁོ་ཡི་མི་ཚང་མ་མཉམ་དུ་རོགས་པ་བྱེད་བསྡད་ཀྱི་རེད། བཊ་ཁོ་སྤྱང་པོ་ཡོད་རེད་ད། སུ་དང་པོ་བུད་ས་རེད་བསམ་གྱི་ར། འདི་ནི་ནི་ནི་ཀ་ཀེ་ཝ་པར་ཧོ་ག་ཨེ་འདྲ་རོ་ཅིག་བསམ་གྱི་འདུག་ད་ཡ། But these people usually are the winner because they're smart. The last Big Boss ཙམ་པས་ཀ་རན་བིར་རེད་ཁོ། ཀ་རན་བིར། བི་གི་ནིང་ལ་ཁོ་ཨེ་འདྲ་འདྲ་འགྲོ་བྱེད་ས། Yeah, but ཀ་རན་བིར་ང་དཔེ་དགའ་ཡོད། Won and Yeah, yeah, yeah. I like that guy too. Yeah, yeah. ཁ་ས་ཀ་རན་བིར། ང་དཔེ་དགའ་ཡོད། ཀ་རན་བིར་ང་དང་པོ་ནས་ཡ། མི་མང་པོ་ཅིག་གིས་གཞན་པ་དགའ་བོ་བྱེད་ཀྱི་འདུག་ཡ། ཀ་རན་བིར་ཚབ་ལ་སུ་རེད། ར་ཇ་ད་ལཱལ་འདྲ་བོ་དང་ཨེ་འདྲ་འདྲ་བོ་སབ་པོར་ཊི་སྤྲད་སོང་། ཀ་རན་བིར་གྱི་ཀེ་རེག་ཊར་དངོས་གནས་ང་དགའ་བོ་མོ་དགའ་བོ་ཡོད་ལབ་ཀྱི་འདུག That means གཅིག་པ་གཅིག་རྐྱང་ཆོབ་ཚ་བོ་བྱེད་རོགས། གཅིག་སོ་སོ་གཅིག་པུ་རྩེ་གི་རུ་བཞི་བ། ད་ང་འདི་ལས་ད་འཕྲིན་ལས་ཀྱི་གལ་སྲིད་བིག་བོ་སི་ཧོ་སི་ན། I'm always there. ང་ཐོབ་ཐོབ་བྱེད་འདུག་ཨ་ནི་བུ་ཡ་རབས་ང་ཨེ་འདྲ་འགྲོ་ཞིག་མཐོང་གི་འདུག་ད་ང་མང་པོ་མང་པོ་ལབ་ཡ་མེད། བུ་ཡ་རབས་ལ་ཁོ་རང་ལ་སྐྱེ་དམན་ཡོད་རེད། སྐྱེ་དམན་ཡོད་དེ་གུ་སེ་སྐྱེ་དམན་ཏིས་ཕོ་སི་ཡོད་རེད། ངེད་ཀྱི་བུ་ཡ་རབས་མོ་ཤོག་ཁ་སྐོར་ལ་སྐད་ཆ་མང་པོ་བཤད་ན། But ངས་འདི་བིག་བོ་སི་སྐད་ཆ་ཀོན་ཊེན་ཊི་གི་ཆེད་དུ་རང་བཟོ་ཡིན། ཨ་ནི་རང་ཚིག་པ་མ་ཟ་རོགས་གྱིས། བུ་ཡ་རབས་ཁྱོད་རང་ག་ཅི་རང་རེད། ཁྱོད་རང་ག་ཅི་རང་དེ་རེད། तेरा ही रहेगा वो तेरा, वो है क्या है, पति देव और आप उसकी पत्नी देव, ठीक है? Yeah, yeah. ཨ་ནི་བུ་ཡ་རབས, we welcome you to our Big Boss house. Thank you, thank you so much. Thank you so much. WW reaction ཨ་མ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 ། དཔེ་ཚ་པོ་ཡ། དཔེ་ཚ་པོ། འཕྲིན་ལས། འཕྲིན་ལས་དེ། འཕྲིན་ལས་ཡུ་ནི་ཝར་སི་ལ་ད་ལྟ་ཡུ་ཊུབ་པེ་ཇི་ཡོད་རེད། ངས་དེ་བཞག་ཡོད་རེད། ཁྱེད་རང་ཚོ་གཟིགས་དང་རོགས། མ་རོགས་འགྲོ་ནི་ཡུ་ཊུབ་སའུ་ཞེས་ཡོད་རེད། ཨ་ནི་རྒྱབ་སྐྱོར་མང་ཚོགས་ཞུགས་མང་གནང་རོགས་གྱིས་ཚང་མ་ལ་རོགས། ཨ་ནི་ཁྱེད་རང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། རྒྱབ་སྐྱོར་གནང་བ་འདི་ལ། ཨ་ནི་བུ་ཡ་རབས་ཁྱེད་རང་གི་བིག་བོ་སི་ཧའུ་སི་ན་ཡོད་རེད་ད་ལས་ཞོ། ཨ་ནི་བརྙན་ཐུང་ད་བ་ཟེར་མཁན་ཚང་མ་ལ་ག་འདྲ་བྱུང་སོང་། ཨ་ནི་གཙོ་བོ་དེ་ཚང་མ་ག་བ་ཡིན་སེམས་པ་བཟང་པོ་བྱས་ཨེན་ཊར་ཊེན་མེན་ཊི་ཆགས་ཡོད་རེད་དྲན་གྱི་འདུག་ད་རེས་ངེད་ཀྱི་ཡ་ལན་འདི་ལ་བརྙན་ཐུང་དེ་ག་འདྲ་ཆགས་མིན་ངས་མི་ཤེས་རོགས། ཨ་ནི་ཚོགས་ཞུགས་མང་ཟེར་བྱས་བོད་ལྗོངས།